རེ་ཟེར། ཨོ། རི་དགའ་ག་འདྲ་བྱེད་གི་འདུག་ན་ཁྱོད་ཀྱི་དེ་དེ་བྱེད་ཀྱི་ཡོད་ཟེར། རི་དགའ་སྤྲང་མོ་དགའ་ན། རྣམ་འགྱུར་ཉམས་འགྱུར་རོ། གླུ་ལེན་སྟངས་རེད། ད་ཉམས་འགྱུར་དེ་ཚོ་ག་འདྲ་བྱེད་གི་འདུག་ན། ཚུགས་དེ་ཚོ་ག་འདྲ་གཏོང་གི་འདུག་དེ་ནས་གླུ་དེ་ལེན་ཡོང་དུས་ག་འདྲ་ལེན་གི་འདུག་དེ་ཚོ་ཉམས་འགྱུར་ཡག་པོ་ཅིག་གཏོང་ཤོག་ཟེར། ག་རེ་ཟེར་གི། ཅི་ཟེར། སང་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 ཟེར། ད་ཁོང་གི་ཡང་ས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 ང་ཟེར། ཡ། ད་དང་པོ་ཁྱེད་ཉམས་འགྱུར་ཅིག་དང་སང་སང་བཏང་ན་ག་རེ་བསྟན་ན་འགྲིག་གི་རེད། ཉམས་འགྱུར་ཅིག་བསྟན་རོགས་ཟེར། དེ་ད་རྒན་རི་དགའ་ཕྱི་རུ་བན་དེ་རུ་ཚིག་རེད་པ། རེད་རེད། ད་ཅི་སྐྱོན་མ་རེད་ལེ། དངོས་གནས་དྲང་གནས་ཅི་ཨོ། རྒན་རི་དགའ་ཁྱེད་གཉིས་ཕ་ཡུལ་གཅིག་པ་རེད་ཟེར། གཅིག་པ་མ། ཕ་ཡུལ་གཅིག་པ་མ་རེད་ཟེར། གཅིག་པ་མ་རེད། ང་མཚོ་སྔོན་ནས་རེད། རྒན་རི་དགའ་གསེར་རྟ་ནས་རེད། གསེར་རྟ་ནས་རེད། ཨོ་ལགས་སོ་ལགས་སོ། ཡ་དེ་ནས་རྒན་ཁོང་གླུ་ག་འདྲ་ལེན་ཡོད་ད། ཚོགས་གཏུག་ལ་མི་མང་པོ་བལྟས་ད་ལ། སློབ་གྲྭ་འགྲོ། དེ་ག་རེ་རེད། སློབ་གྲྭ་འགྲོ། དེ་ཡག་པོ་ཅིག་ཚོགས་གཏོང་ད། གཏོང་གི་ཡོད་ན་ཡག་པོ་ཅིག་གཏོང་དགོས་ར་ཚོགས། ཨོ་ལེ། དེ་སློབ་གྲྭ་འགྲོ་ཟེར་དེ་གཞས་ག་འདྲ་ཅིག་འདོན་གི་འདུག་དེ་མགོ་ནས་སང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 ་སློབ་གྲྭ་འགྲོ། དེ་མ་ཡིན་པ་གཞན་དག་ཡོད་རེད། ཡོད། དེ་ཡོད་ན་དེ་རི་དགའ་དེ་ཚུར་བ་དེ་ཕལ་ཆེར་ངའི་ལྟ་ན་ཁྱེད་ལྟ་ན་ཕལ་ཆེར་འདྲ་མི་འདུག་ལེ། དེ་འདྲ་བྱས་མི་འདུག་ལེ། བྱས་རེད། ཡ་དེ་ནས་ཅིག་བཏང་། ག་རེ་ཟེར། ཏི་ཏི་ཏི་ཏི། ཡ་ཁྱེད་གཉིས་ཀློག་ཀློག་ཤེས་ད། རྒན་ཀློག་ད་ཏི་ཏི་ཏི་ཟེར་རི་བྲིས་ཤག་རི་བྲིས་མ་འགྲོ། དེ་ཁོང་ཚོ་གི་ལྟ་འདོད་ཡོད། ལྟ་འདོད་ཡོད་ན་ངས་དེ་ཕར་ཁོང་དེ་རིང་རེ་བ་རེ་ཤོད་ཡོད། ལྟ་འདོད་ཡོད་ཟེར། ཁྱེད་དེ་ཉམས་འགྱུར་མི་འདྲ་བ་མང་པོ་འདུག་ཟེར། ཅེས་ཟེར། ཁོང་གི་བཟང་པོ་ཟེར། ཡ་ད་དེ་མཚམས་ཁྱེད་གཉིས་བྲིས་བྱས་རེད། ང་ཚོ་དང་པོ་ཕར་དེ་ཡག་པོ་ཅིག་འགྲོ། འོ་ལེ། དེ་རྗེས་གཞན་དག་ཡོད་རེད། ད་ཁྱོད་རི་དགའ་དགའ། རྒན་རི་དགའ་དགའ་ན་རྒན་རི་དགའ་གླུ་བ་རྙིང་པ་རེད་ཨ། གླུ་མང་པོ་ཡོད་རེད་ལེ། གཞན་དག་མང་པོ་ཡོད་རེད། མང་པོ་ཡོད་ན་ཁྱོད་དེ་ཉམས་འགྱུར་ཅིག་སྟོན་དང་ད། ཉམས་འགྱུར་དེ་སྐྲག་པོ་མ་འདུག་མི་ཤེས། འདུག་མི་ཤེས། ཚེ་རང་གི་གཙང་ཆོག་རེད། ཅི་སྐྱོན་མ་རེད། དེ་ཁོ་རང་ལེན་སྟངས་དེ་ཚོ་དེ་ག་འདྲ་བྱེད་གི་འདུག་ཉམས་འགྱུར་གཏོང་དགོས་རེད་ལེ། ཉམས་འགྱུར་གཏོང་དགོས་རེད་མ་གཏོགས་དེ་ནས་རྒན་རི་དགའ་གི་ཅིག་ནམ་མཁའ་ནས་འཕུར་འདུག་འདི་ཟེར་ཨ་འདྲ། ཆུ་ནང་ལ་ལྡིང་ཡིན་ཟེར་ཨ་འདྲ། དེ་ཚོ་འདྲ་མི་འདྲ་ལ་ཡ་སྟངས་རེད་ད་ལེ་རྒན། དངོས་གནས། ཁོང་གིས་དེ་མཐོང་ན་ཅིག་ཟེར་ན་ཁོང་དགའ་གི་རེད་ཨ། ཅིག་ཟེར་ན་ཡང་དེ་ལབ་ཚར་དུས་ཚ་པོ།